བརྙན་ཐུང་འདི་གསན་གཟིགས་གནང་མཁན་རྣམ་པ་ལྷན་རྒྱས་ཡོངས་ལ་སླར་ཡང་ཡུ་ཊུབ་དྲ་ལམ་འཕྲོད་བསྟེན་གླེང་སྟེགས་ལ་ཕེབས་པར་གུས་བསུ་ཞུ་ཡས་དང་ཆབས་ཅིག་དེ་རིང་ངས་རྣམ་པ་ཚོ་ལ་ག་རེ་སྐོར་ལ་བཤད་ཡིན་ཟེར་བ་ཡིན་ན། ད་དེང་སང་མི་མང་པོ་ཅིག་ང་ལ་ཐའི་རོ་ཡིཌ་ན་ཚ་ཡོད་ལབ་ཡོད་ར། ཡིན་ན་ཐའི་རོ་ཡིཌ་ན་ཚ་སྐོར་ལ་སོ་སོ་རང་ངོས་ལ་གོ་རྟོགས་དེ་ཧ་ཅང་གི་ཞན་པོ་རེད་འདུག་ར། ད་ན་ཚ་ག་འདྲའི་འདྲ་ཅིག་ཡིན་ནའང་ཅིག་སྔོན་འགོག་བྱེད་ཡ་ལ་ཡིན་ན་རེད། བཅོས་ཐབས་བྱེད་ཡ་ལ་ཡིན་ན་རེད། སོ་སོ་གལ་ཆེ་ཤོས་དེ་སོ་སོ་རང་ངོས་ལ་ཏོག་ཙམ་ཅིག་གོ་རྟོགས་ཡོད་དེ་དཔེ་གལ་ཆེན་པོ་རེད་ད། ད་དེང་སང་ང་ཚོ་ན་ཚ་ཞིག་སླེབས་ཚར་དུས་ཚང་མ་སྨན་པ་དང་སྨན་ལ་གཅིག་པོ་མ་གཏོགས་སོ་སོ་རང་ངོས་ནས་གོ་རྟོགས་ཧ་ཅང་གི་ཞན་པོ་རེད་དོ། དེའི་རྐྱེན་གྱིས་ད་ན་ཚ་དྲག་མ་ཐུབ་པའི་རྒྱུ་རྐྱེན་གཙོ་བོ་ཞིག་དེ་ལ་ཐུག་གི་རེད། དེ་ཡིན་དུས་ཙམ་པ་ངས་དེ་རིང་ཐའི་རོ་ཡིཌ་ན་ཚ་སྐོར་ལ་ཏོག་ཙམ་ཅིག་སྤྱིར་བཏང་གི་གོ་རྟོགས་ཅིག་སྤེལ་སྙིང་བྲོ་ཟེར་བ། དང་པོ་ཐའི་རོ་ཡིཌ་ན་ཚ་ཟེར་དུས་ད་འདི་ནས་འགོ་ཚུགས་ལ་ཡོད་ཅིག་ཚང་མ་གིས་མཁྱེན་དགོས་རེད་ས། དེ་ལ་རྡོག་རྡོག་ཅིག་འདུག་ད། འདི་ལ་ང་ཚོ་ཨོལ་ཏོ་ཟེར་ན་རེད། ཨིན་སྐད་ཐོག་བཤད་ན་ཨེ་ཌམ་ཨེ་པལ་ཟེར་རེད། ད་དེ་ཡོག་ལ་འདུག་ཟེར་ན་རྨེན་བུ་ལ་རང་ང་ཚོ་ཡིན་ན། ཨིན་སྐད་ཐོག་བཤད་ན་གི་ལེན་ཌི་ལ་ར། ད་འདི་གི་ལེན་ཌི་འདི་ནས་ག་རེ་ཞུ་བ། ཐའི་རོ་ཡིཌ་ཧོར་མོན་འདི་མར་བཏང་དགོས་རེད་བ། ད་ང་ཚོ་ཡིན་ན་གཤེར་སྨན་ལ་གཤེར་སྨན་རེད་བ། དེ་ཡིན་དུས་ཙམ་པ་ད་འདི་གི་འདུག་ཟེར་ནས་མར་བཏང་དུས་ཙམ་པ་དེ་ཁྲག་ནང་ལ་བཏང་གི་རེད། ཁྲག་ནང་བཏང་ནས་ཁོའི་བྱེད་ལས་གཙོ་བོ་དེ་ག་རེ་བྱེད་དགོས་རེད་ཟེར་ན། ང་ཚོ་ཁ་ལག་ཅིག་ཟ་ཚར་བའི་རྗེས་ལ་ཨིན་སྐད་དུ་ཞུ་ན་མེ་ཊ་བོ་ལི་ཛམ་ལབ་ར། ད་ང་ཚོ་ཁ་ལག་ཅིག་ཟ་ཚར་བའི་རྗེས་ལ་ཁ་ལག་དེ་གཟུགས་པོ་གི་ནང་ལ་བཅུད་ལ་ག་ཚོད་མགྱོགས་པོ་བཏང་ཡས་བྱེད་ཀྱི་རེད། འོ་དེ་གི་སྟངས་འཛིན་བྱེད་དགོས་རེད། ཁ་ལག་དེ་ཨེ་ནར་ཇི་ལ་ཀོན་ཝར་ཊི་བྱེད་ཀྱི་རེད། དེ་ག་ཚོད་མགྱོགས་པོ་བཏང་གི་འདུག་དེ་སྟངས་འཛིན་དེ་ཁོའི་ཐའི་རོ་ཡིཌ་ཧོར་མོན་དེ་གིས་བྱེད་དགོས་རེད། ད་གལ་ཏེ་ཐའི་རོ་ཡིཌ་ཧོར་མོན་དེ་ཧ་ཅང་གི་མང་དྲགས་པ་ན་ག་རེ་བྱེད། ཁ་ལག་དེ་ལམ་སང་ཁོ་རང་གཟུགས་པོ་ནང་བཏང་ར་རྦད་དེ་ཁོ་རང་ལམ་སང་ལམ་སང་གྲོད་ཁོག་ལྟོགས་བཅུག་ཡ་ལ་སོགས་པ་དང་ལམ་སང་ལམ་སང་ཁ་ལག་མར་ཞུ་བསྡད་ཡ་བྱེད་ར། དཔེར་ན་ང་ཚོ་གསོ་བ་རིག་པའི་ནང་དུ། མཁྲིས་པ་འཁྲུགས་པས་ལུས་ཟུངས་སྲེག་པར་བྱེད། འདི་ནི་མེ་ཡི་རང་བཞིན་ཚ་བ་སྟེ། སྨད་དུ་གནས་ཀྱང་སྟོད་དུ་འབར་བར་བྱེད་ལ། འོ་ད་འདི་དང་དཔེ་འདྲ་བོ་ཆགས་བསྡད་ར། མཁྲིས་པ་འཁྲུགས་པས་ལུས་ཟུངས་སྲེག་པར་བྱེད། དཔེ་ཁོ་རང་གཟུགས་པོ་ནང་ལ་མཁྲིས་པ་དེ་འཁྲུགས་ཚར་དུས་ཙམ་པ་འདི་ཨ་ནི་དཔེ་ཁོ་རང་གཟུགས་པོ་ག་ལ་བ་རེད། ད་ཁ་ལག་དེ་ཚོ་ལམ་སང་ལམ་སང་ཟ་བཅུག་ཡ་རེད་རེད་བ། ད་འདི་ག་ནང་བཞིན་གྱི་ད་ཡང་ཁ་ལག་དཔེ་ཀྱི་ཉུང་དྲགས་པ་ཡིན་ན། ད་ག་རེ་ཟེར། ཐའི་རོ་ཡིཌ་ཧོར་མོན་དེ་ཉུང་དྲགས་ན། ཡང་བད་ཀན་འཁྲུགས་པས་ལུས་ཀྱི་མེ་དྲོད་འཇིག་འདི་ནི་ས་ཆུ་རང་བཞིན་ལྕི་བ་ལྕི་ལ་བསིལ། ཨ་ནི་སྟོད་དུ་གནས་ཀྱང་སྨད་དུ་ལྷུང་བར་བྱེད། ད་འདི་དུས་ག་ཡང་ཁ་ལག་དེ་ག་རེ་ཟེར། ག་ཚོད་ཟ་རྒྱུ་དེ་དཔེ་བསིལ་ལོ་ཡོད། ཌའི་ཇེ་ཤན་དཔེ་བསིལ་ལོ། དཔེ་ཁ་ལག་ཞུ་ཡས་མི་འགྱོ་འདྲ་བོ་དེ་འདྲ་ཞིག་དཀའ་ངལ་ཡོང་གི་རེད། འོ་ད་འདི་ཡིན་དུས་ཙམ་པ་ཁ་ལག་ག་ཚོད་མགྱོགས་པོ་ཨེ་ནར་ཇི་ལ་བཏང་ཡས་དང་ག་ཚོད་མགྱོགས་པོ་བཅུད་ལ་བཏང་ཡས་བྱེད་ར། འོ་འདི་ནུས་པ་སྟངས་འཛིན་འདི་ཐའི་རོ་ཡིཌ་ཧོར་མོན་གྱིས་བྱེད་དགོས་རེད། དང་པོ་དེ་འདི་བྱས། ཨ་ནི་དེ་ག་ནང་བཞིན་གྱི་ང་ཚོ་གཟུགས་པོ་གི་ལྗིད་ཚད་སྟངས་འཛིན་བྱེད་ཡས་རེད། ང་ཚོ་གཟུགས་པོ་གི་ག་རེ་ཟེར་དགོས་རེད། ད་ལྟ་སྙིང་གི་འཕར་ལྡིང་བྱེད་ར། སྙིང་གི་འཕར་ཚད་ག་ཚོད་མགྱོགས་པོ་དང་ག་ཚོད་དམའ་བོ་འདུག་ལབ་ཡས་བྱེད་ར། འོ་དེ་སྟངས་འཛིན་བྱེད་ཀྱི་རེད། དེ་ག་ནང་བཞིན་གྱི་ཨ་ནི་ང་ཚོ་ད་ལྟ་གཟུགས་པོ་གི་ག་རེ་ཟེར་དགོས་རེད། ཤ་དང་ཨ་ནི་རུས་པ་རེད་བ། ཤ་གྲིམ་དང་རུས་པ་དེ་ཚོ་ཆ་ཚང་ག་ཚོད་ཡོད་པ་དང་གཟུགས་པོ་ཡར་འཚར་ལོངས་བྱེད་ཡས་དང་། འོ་དེ་ཚོ་ཆ་ཚང་གི་ཆ་ཚང་ལ་སྟངས་འཛིན་བྱེད་དགོས་རེད། དེ་ཡིན་དུས་ཙམ་པ་ད་ལྟ་ང་ཚོ་ཐའི་རོ་ཡིཌ་ཧོར་མོན་ཟེར་མཁན་དེ་ན་ཚ་ནང་ནས་དམིགས་བསལ་གྱི་གནད་འགག་ཅིག་ཆགས་ཡོད་རེད། ད་འདི་ལ་ག་ཚོད་འདི་ག་སྤྱིར་བཏང་གི་ང་ཚོ་གཟུགས་པོ་གི་གསོ་བ་རིག་པའི་ནང་ན་ང་ཚོ་འདུ་བ་རླུང་མཁྲིས་བད་ཀན་ཟེར། འདུ་བ་འཁྲུགས་ན་ད་དེ་ཐའི་རོ་ཡིཌ་ན་ཚ་དེ་ཡོང་གི་རེད། རེད་བ། རླུང་མཁྲིས་བད་ཀན་འཁྲུགས་ཏེ་དེ་ན་ཚ་དེ་དཔེ་ལྷག་པར་དུ་མཁྲིས་པ་ཤས་ཆེན་པོ་དང་བད་ཀན་ཤས་ཆེན་པོ་གཉིས་དེ་ད་ཐའི་རོ་ཡིཌ་ན་ཚ་དང་ཐད་ཀར་འབྲེལ་བ་ཆགས་བསྡད་ཡོད་རེད་ལབ་རེད། རེད་བ། དེ་ཡིན་དུས་ཙམ་པ་ད་དེང་སང་མི་དེ་ཚོ་ང་མགོ་ན་ཡི་འདུག་རྐང་པ་ན་ཡི་འདུག་གང་བྱུང་མང་བྱུང་ན་བསྡད་ཀྱི་འདུག་སྨན་གང་བྱུང་མང་བྱུང་ཟ་བསྡད་འདུག་ར། སྨན་པ་ལ་བསྟེན་གཏུགས་བྱེད་མ་དགོས་ཐོག་ནས་སོ་སོ་རང་ངོས་ནས་སྨན་གང་། འོ་ད་འདི་ཚོ་རིགས་ལ་ཏན་ཏན་ཐའི་རོ་ཡིཌ་ན་ཚ་ཡོང་ཡས་ཀྱི་ཉེན་ཁ་རུ་མ་སོང་ན་ཧ་ཅང་གི་ཆེན་པོ་རེད། རེད་བ། ད་ཐའི་རོ་ཡིཌ་ན་ཚ་མང་པོ་ཡོང་མཁན་དེ་ཚོ་དངོས་གནས་སྨན་མང་པོ་ཟ་བསྡད་ཀྱི་ཡོད་རེད། ཏན་ཏན་ཡོད་རེད། ཁྱེད་རང་སོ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 ་གི་བསམ་བློ་ཞིག་བཏང་དང་ར། གང་ཡིན་ཟེར་ན་སྨན་འདི་ང་ཚོ་གཟུགས་པོ་དེ་སྤྱིར་བཏང་ང་ཚོ་འདུ་བ་འཁྲུགས་རེད་ཟེར་དུས་ཙམ་པ་ང་ཚོ་གཟུགས་པོ་དེ་ཕྱི་འབྱུང་བ་དང་ནང་འབྱུང་བ་གཉིས། ཕྱི་འབྱུང་བ་ག་ཚོད་འབྱུང་བ་ས་ཆུ་མེ་རླུང་ནམ་མཁའ་འདི་ལ་བརྟེན་ནས་ནང་འབྱུང་བ་ཆགས་ར། འོ་དེ་ནང་བཞིན་གྱི་ང་ཚོ་ནང་ལོགས་འབྱུང་བ་དང་ང་ཚོ་ཨ་ནི་ག་རེ་ཟེར་དགོས་རེད། འཁྲུགས་པ་ཡིན་ན་ད་ང་ཚོ་འདུ་བ་རླུང་མཁྲིས་བད་ཀན་འཁྲུགས་འགྲོ་གི་རེད། འདུ་བ་འཁྲུགས་པ་དེ་ལ་སོང་ནས་འདི་འདུ་བ་དེ་ག་རེ་ཡིས་འཁྲུགས་འཇུག་གི་རེད་ཟེར་ན། ང་ཚོ་རང་བྱུང་རང་བཞིན་མ་ཡིན་པ་ཅིག་ཕྱི་ལོགས་ནས་ང་ཚོ་ཀེ་མི་ཀལ་ཟེར་དགོས་རེད། ད་རྫས་འགྱུར་ཤེལ་ལེབ་མང་པོ་ཤེལ་དུ་གི་སྨན་འདི་ཚོ་ཟ་བ་ཡིན་ན་དེ་གིས་ང་ཚོ་འདུ་བ་འཁྲུགས་འཇུག་གི་རེད་ལབ་རེད། རེད་བ། ད་ཡང་དེ་གཅིག་པོ་མ་རེད། ད་ཡང་རྒྱུ་རྐྱེན་གཞན་པ་ཡང་ཡོད་རེད། ད་ཡང་དཔེ་བཞག་ན་ད་ལྟ་ང་ཚོ་ཨོ་ཡི་ཌིན་ཟེར་བ་ར། ཐའི་རོ་ཡིཌ་ཧོར་མོན་འདི་མང་དྲགས་དང་ཉུང་དྲགས། ད་གཙོ་བོ་སྨན་གྱི་ས་ནས་དེ་གི་གཙོ་བོ་ཅིག་སྨན་གང་བྱུང་མང་བྱུང་ཟ་ཡ་དེ་གི་ཡོང་གི་རེད། ད་འདི་ངས་དེ་རིང་འདི་བཤད་སྙིང་བྲོ་ཟེར་བ། དེ་ཡིན་དུས་ཙམ་པ་ད་ལྟ་སྤྱིར་བཏང་གི་ང་ཚོ་ཐའི་རོ་ཡིཌ་ན་ཚ་སྐོར་ལ་ཤེས་དགོས་གལ་ཆེན་པོ་ཅིག་ཐའི་རོ་ཡིཌ་ན་ཚ་དེ་ལ་སྣ་ཁ་གཉིས་ཡོད་རེད། ད་ད་ལྟ་ཧའི་པོ་ཐའི་རོ་ཌི་ཛམ་དང་ཧའི་པར་ཐའི་རོ་ཌི་ཛམ་ལབ་ནས་སྣ་ཁ་གཉིས་ཡོད་རེད། ད་ཧའི་པར་ཐའི་རོ་ཌི་ཛམ་ལབ་དེ་ནམ་རྒྱུན་ང་ཚོ་མཁྲིས་པ་དང་འབྲེལ་བ་དང་ང་ཚོ་གསོ་བ་རིག་པའི་ཐོག་ནས་མཁྲིས་པ་ཤུགས་ཆེན་པོ་འདུག་ལབ་རེད། ཧའི་པར་ཐའི་རོ་ཌི་ཛམ་དེ་གི་ནད་རྟགས་ག་རེ་ཡོང་གི་རེད་ཟེར་ན། ཁ་ལག་ག་ཚོད་ཟ་ནའང་ཨ་ནི་གྲོད་ཁོག་ཡང་སེ་ཡང་སེ་ལྟོགས་བསྡད་ལ། ཨ་ནི་ཁ་ལག་དེ་གི་བཅུད་དེ་ཡང་གཟུགས་པོ་ལ་རྩ་རང་སླེབས་མ་ཐུབ་རེད། ག་རེ་བྱས་ན་ཁ་ལག་ཟ་བ་དང་ད་གིན་གོང་དུ་ཞུ་བ་ནང་བཞིན་མཁྲིས་པ་ཚ་བས་ལུས་ཟུངས་སྲེག་པར་བྱེད། འདི་ནི་མེ་ཡི་རང་བཞིན་ཚ་བ་སྟེ། སྨད་དུ་གནས་ཀྱང་སྟོད་དུ་འབར་བར་བྱེད་ལབ་ཙང་དཔེ་ཀྱི་ཁོ་རང་ཁ་ལག་དེ་ལམ་སང་ལམ་སང་མཁྲིས་པ་ཤས་ཆེ་དྲགས་ནས་གཟུགས་པོ་ནང་ཐའི་རོ་ཡིཌ་ཧོར་མོན་དེ་མང་དྲགས་ནས། ཨ་ནི་གཟུགས་པོ་ཁ་ལག་དེ་ཚོ་ལམ་སང་ལམ་སང་ཟ་བཅུག་གི་རེད། གྲོད་ཁོག་ལམ་སེང་ལམ་སང་ལྟོགས། དེ་མ་ཟད་གཟུགས་པོ་དེ་འདར། སྤྱིར་བཏང་གི་གཟུགས་པོ་ལ་དཔེ་ཚ་བ་ཤས་ཆེན་པོ་རེད། གཟུགས་པོ་ལ་ཚ་བ་ཤུགས་ཆེན་པོ། འོ་ཚ་བ་ཤུགས་ཆེན་པོ་དང་དེ་ནི་རྔུལ་ནག་ཡང་སེ་ཡང་སེ་ཐོན་བསྡད་ཡ་ཅོག་ལ་སོགས་པ་རེད་བ། འོ་ད་དེ་འདྲའི་གི་ཨ་ནི་ནད་རྟགས་སྟོན་གྱི་རེད། དེ་ག་ནང་བཞིན་ད་སེམས་ཁམས་འཕྲོད་བསྟེན་ཐོག་ནས་ཡིན་ན་དཔེ་ཁོང་ཁྲོ་ཚ་བོ་ཡོང་ངེས་དང་ང་རྒྱལ་ཚ་བོ་ཡོང་ངེས་དང་ར། ཨ་ནི་སེམས་པ་དཔེ་འགྱུར་ལྡོག་སྐྱེན་པོ་ཡོང་ངེས་ལ་སོགས་པ། འོ་དེ་འདྲའི་གི་ནད་རྟགས་སྟོན་གྱི་རེད་ཟེར་ལབ་རེད་ད། ད་ལྟ་ཐའི་རོའིཌ་ཧོར་མོན་འདི་མང་དྲགས་ངེས་བརྗོད་ར། ད་ང་ཚོ་མཁྲིས་པ་དང་འབྲེལ་བ་ཡོད་རྒྱུ་དེ་ནད་རྟགས་འདི་འདྲ་ཡོད་རེད། ད་ཡང་བད་ཀན་དང་གཅིག་དེ་བི་ལ་འདི་ལ་ལྡོག་ཟླ་རེད་ད། བད་ཀན་དང་འབྲེལ་བ་ཆགས་བསྡད་ཡོད་རེད། བད་ཀན་དང་འབྲེལ་བ་ཆགས་བསྡད་དུས་ད་ཡང་ག་རེ་ཆགས་ཡོད་རེད་ཟེར་ན་ཁ་ལག་ག་ཚོད་ཟ་ན་ཡང་ཁ་ལག་མ་ཟ་ན་རྒྱགས་པ་ཆགས་བསྡད་ཀྱི་ཡོད་རེད་བ། ཁ་ལག་མ་ཟ་ན་རྒྱགས་པ་ཆགས། ཁ་ལག་ཞུ་ཡས་དེ་དཔེ་དཀའ་ལས་ཁག་པོ་རེད། དེ་ཡིན་དུས་ཙམ་པ་ཁ་ལག་ཞུ་ཡས་དེ་དཀའ་ལས་ཁག་པོ་ཡོང་གི་མི་དེ་ཚོ་རང་བཞིན་རྒྱགས་པ་ཆགས། ག་དུས་ཡིན་ན་གཟུགས་པོ་ཐང་ཆད་པའི་བཟོ་འདྲ་ཅིག་ར། གཟུགས་པོ་ནང་ལ་ཨེ་ནར་ཇི་གཟུགས་པོ་རེད། ནུས་ཤུགས་ཅི་ཡང་མེད་བསྡད་པའི་བཟོ་འདྲ་ཅིག་དེ་ནི་ཀོན་སི་ཊི་པེ་ཤན་ང་ཚོ་ཨ་ནི་ཁ་ལག་དེ་ཚོ་ཟ་ན་ཡང་ཅིག་བཙོག་པའི་བཤང་བ་དེ་ཚོ་ཏག་ཏག་དུས་ཐོག་མ་བབས་ཡ་དང་དེ་ནི་ག་རེ་ཟེར་དགོས་རེད། ང་ཚོ་རུས་ཁོག་གི་ན་ཚ་ཡོང་ཡ། གཟུགས་པོ་ཅིག་ཤུགས་རྩ་བ་རང་ནས་མ་ཐོན་ཡ། འོ་དེ་འདྲའི་གི་ནད་རྟགས་ཡོང་གི་རེད་ཟེར། ད་ལྷག་པར་དུ་བད་ཀན་ཟེར་དགོས་ན་ང་ཚོ་བད་ཀན་གཏི་མུག་མུན་པ་ཀློང་དུ་འཐིབས་ལ་སྦྱོར་བ། འོ་དེ་ནང་བཞིན་ད་ག་རེ་ཟེར་དགོས་རེད། བད་ཀན་ཤུགས་ཆེན་པོ་ཡོད་དུས་དེ་ནི་བསམ་བློ་དེ་ཚོ་ང་ཚོ་ཨིན་སྐད་ཐོག་ཟེར་ན་brain fog ལ། slow thinking བསམ་བློ་དཔེ་བཏང་བློ་དེ་ཚོ་དཔེ་དཀའ་ལས་ཁག་པོ་ཁ་དེ་ལ་དྲན་པ་དེ་ཚོ་བརྟན་པོ་མེད་པའི་བཟོ་འདྲ་བོ་ཅིག་ཨ་ནི་ཅིག་ག་ལོ་རིག་པ་དེ་ཚོ་གསལ་བོ་མེད་པའི་བཟོ་འདྲ་བོ་དེ་འདྲས་བྱུང་། འོ་དེ་འདྲས་ཡོང་ནད་རྟགས་དེ་འདྲས་ཡོང་གི་རེད། ད་ངས་གཉིས་བཤད་སོང་། ཧའི་པོ་ཐའི་རོ་ཌི་ཛམ་དང་ཧའི་པར་ཐའི་རོ་ཌི་ཛམ་འདི་གཉིས་དེ་རྦད་ཀྱི་ཨ་པོ་ཛིཊ་རེད། ད་དེ་ཡིན་དུས་ཙམ་པ་གལ་ཏེ་ཁྱེད་རང་སྨན་གྱི་ང་ཐའི་རོ་ཌི་ན་ཚ་རེད་ལབ་དུས་ཙམ་མི་གཞན་པ་ཞིག་ཐའི་རོ་ཌི་ན་ཚ་རེད་ལབ་དུས་ཕར་ཕྱོགས་མི་དེ་ས་ཁོ་གཉིས་ན་ཚ་རྦད་ཀྱི་ཁོ་རང་ཐའི་རོ་ཌི་ན་ཚ་གཉིས་སྣ་ཁ་གཉིས་ཡོད་ར། རྦད་ཀྱི་ཁོ་རང་ལྡོག་ཟླ་རེད། ད་དེ་ཡིན་དུས་ཕར་ཕྱོགས་ན་ཚ་ཡི་སྨན་དེ་ཚུར་ཕྱོགས་ཟ་བསྡད་པ་ན་ཡོང་གི་མ་རེད། དེ་ཡིན་དུས་ཙམ་པ་དེ་ངེས་པར་དུ་ཤེས་དགོས་ཡ་ཧ་ཅང་གི་གལ་ཆེན་པོ་རེད། ད་འདི་བཤད་སྙིང་བྲོ་སོང་། དེ་ཡིན་དུས་ཙམ་པ་ད་ང་ཚོ་ཐའི་རོ་ཌི་ན་ཚ་དེ་གཅིག་སླེབས་ཚར་བ་ཡིན་ན་ཁ་ལག་འདྲ་བོ་ཅིག་མིན་ན་ག་རེ་ཟ་དགོས་རེད་བསམ་ཡས་ཅིག་ར། ད་ཡིན་ན་ཧའི་པོ་ཐའི་རོ་ཌི་ཛམ་དང་ཧའི་པར་ཐའི་རོ་ཌི་ཛམ། ཧའི་པར་ཐའི་རོ་ཌི་ཛམ་དེ་མཁྲིས་པ་དང་འབྲེལ་བ་ལ་སོང་། དེ་ཡིན་གཟུགས་པོ་རྦད་ཀྱི་ཁོ་རང་ཁ་ལག་ག་ཚོད་ཟ་ན་ཡང་དཔེ་མགྱོགས་པོ་མགྱོགས་པོ་ཞུ་བསྡད་མཁན་ཅིག་ར། ད་འདི་ཚོ་ལ་ཡིན་ན་གལ་ཆེ་ཤོས་ཅིག་ག་རེ་ཟ་དགོས་རེད། ད་ག་རེ་བཤད་ཡོད་ཟེར་ན་ད། དེའི་རིགས་ན་ཚ་ལ་གཙོ་བོ་དེ་གཟུགས་པོ་གི་རུས་ཁོག་དེ་དཔེ་སྐྱོ་བོ་ཡོང་གི་རེད། ག་རེ་བྱས་ན་གཟུགས་པོ་ཁ་ལག་ཟ་ནས་ཁ་ལག་དེ་བཅུད་ལ་འགྲོ་ཐུབ་མ་རེད། ཤ་སྒྲིམ་དེ་ཚོ་ཤ་དེ་ཚོ་རྩ་བ་ནས་འཕེལ་མ་ཕོད་དུས་ཤ་སྒྲིམ་ལབ་དགོས་ར། ང་ཚོ་མ་སལ་དཔེ་སྐྱོ་བོ་ཡོད་དུས་རུས་ཁོག་དཔེ་ཞན་པོ་ཡོང་གི་རེད། དེ་ཡིན་དུས་ང་ཚོ་ཀལ་ཤི་ཡམ་ཡོད་ཀྱོག་ཁ་ལག་དེ་ཚོ་ཡིན་གཅིག་མིན་གཅིག་དཔེ་བཞག་ན་ཀེ་ལ་འདྲ་བོ་དང་ད་ཚལ་ལྗང་ཁུ་རིགས་དང་དེ་ཚོ་ཀལ་ཤི་ཡམ་ཡོད་མཁན་ཅིག་ང་ཚོ་ཨིན་སྐད་ཤོད་ན་བི་ཊ་མིན་ཌི་ལབ་ཀྱི་ར། ད་བི་ཊ་མིན་ཌི་དེ་ཡག་པོ་དགོས་ཀྱི་རེད་ལབ་རེད་ད། བི་ཊ་མིན་ཌི་དེ་ནི་མང་པོ་དགོས་ཀྱི་རེད། འདི་མཉམ་དུ་ང་ཚོ་ཨེན་ཊི་ཨོག་སི་ཌེན་ཊི་ལབ་ཡོད་ཀྱི་ད། ཨེན་ཊི་ཨོག་སི་ཌེན་ཊི་ལབ་ན་རྣམ་པ་ཚོ་མང་པོ་མཁྱེན་གྱི་ཡོད་ཀྱི་ར། ད་ཨེན་ཊི་ཨོག་སི་ཌེན་ཊི་ཟེར་དུས་ད་འདི་ཁ་ལག་ཟ་ཚར་བ་དང་ལམ་སང་ཁོ་མར་བཅུད་ཁ་ལག་དེ་མར་ཤོར་འགྲོ་གི་རེད་བ། དེ་ཤོར་ཚར་དུས་དེ་ནི་ང་ཚོ་ག་རེ་ཟེར་པགས་པ་དེ་ཚོ་ལ་ཁྲག་དེ་ཚོ་ནང་ལ་པགས་པ་དེ་ཚོ་ཡག་པོ་འདི་ག་རེ་ཟེར་པགས་པ་དེ་ཚོ་ཡག་པོ་གསོ་ཐུབ་ཀྱི་མ་རེད། དེ་ཡིན་དུས་པགས་པ་སྐམ་པོ་ཆགས་ཡ་དང་རྩུབ་པོ་ཆགས་ཡ་དང་དེ་ཚོ་ཡོང་དུས་ད་འདི་ང་ཚོ་ཨོག་སའིཌ་ནམ་རྒྱུན་ང་ཚོ་ཁ་ལག་ཅིག་དཔེ་བཤད་ན་པེ་ཀེཇ་ཕུཌ་དེ་ཚོའི་ནང་དུ་ཁ་ཕྱེ་ནས་བཞག་པ་དང་ལམ་སང་ཨོག་སའིཌ་ཆགས་འདུག་ལ། ད་ནི་འདི་ཨོག་སི་ཇན་འདི་ནང་ཟུག་ཚར་དུས་ཙམ་ཁ་ལག་འཕྲོ་བརླག་འགྲོ་དང་། འོ་འདི་ནང་བཞིན་པགས་པ་འཕྲོ་བརླག་འགྲོ་དང་། ཨེན་ཊི་ཨོག་སི་ཌེན་ཊི་ལབ་དུས་དཔེ་བཤད་ན་ང་ཚོ་ཨིན་སྐད་ཐོག་བཤད་ན་སི་ཊི་ར་སི་ཕུ་རུཊ་དང་ཨོ་རེན་ཇི་ཇུས་ལབ་ཡ་འདྲ་དང་། དཔེ་བཤད་ན་དེ་ཨེན་ཊི་ཨོག་སི་ཌེན་ཊི་ཨ་ནི་བྷི་ལུ་བེ་རི་ལབ་ཡ་དང་ད་འདི་ག་རེ་ཟེར་རྒུན་འབྲུམ་རིགས་དང་། དེ་ནི་ཨམ་ལ་ལབ་ཡ་ཅིག་ཡོད་རེད། ད་ཨམ་ལ་ཟེར་དུས་ང་ཚོ་སྐྱུ་རུ་ར་ལབ་རེད། ད་འོ་དེ་ཚོ་རིགས་དེ་ཟ་བ་ཡིན་ན་དེ་ཚོ་ལ་ཨ་ནི་ཨེན་ཊི་ཨོག་སི་ཌེན་ཊི་དཔེ་ཡག་པོ་རེད། དེ་ཚོ་གིས་ཕན་གྱི་རེད་ལབ། ཨ་ནི་གལ་ཆེ་ཤོས་ཅིག་ད་འདི་ལ་གཟུགས་པོ་གསོ་ཐུབ་ཀྱི་མ་རེད། གསོ་ཐུབ་མེད་དེ་ད་ང་ཚོ་ཧེལ་ཐི་ཕེཊ་ལབ་ད་ཨ་ནི་སྣུམ་ཡག་པོ་རིགས་དང་དེ་ག་ནང་བཞིན་ཁ་ལག་བཅུད་ཆེན་པོ་པྲོ་ཊིན་ལབ་ར། འོ་དེ་ཚོ་རིགས་དེ་ཡག་པོ་ཟ་དགོས་ཀྱི་རེད། དེ་གཟུགས་སྟོབས་ཡག་པོ་འཕེལ་ཡ་དང་གཟུགས་པོ་ཡར་གསོ་ཡའི་ཆེད་དུ། འོ་དེ་ཧའི་པར་ཐའི་རོ་ཌི་ཛམ་ལ་དེ་འདྲའི་རིགས་དེ་ཟ་དགོས་ཀྱི་རེད། ཨ་ནི་ཨོ་ཡི་ཌིན་ཟེར་དང་ད་ལྟ་ང་ཚོ་སྤང་ཡའི་རིགས་དེ་ག་རེ་རེད་ཟེར་ན་ད་ལྟ་ང་ཚོ་ཨོ་ཡི་ཌིན་ལབ་དུས་ད་ལྟ་ཐའི་རོ་ཌི་ན་ཚ་ཉུང་དྲགས་ན་ཨོ་ཡི་ཌིན་ཟ་དགོས་ལབ་ར། ཨོ་ཡི་ཌིན་ལབ་དེ་ང་ཚོ་ཨིན་སྐད་དུ་གསོ་བ་རིག་པའི་ཐོག་ནས་བ་ཚྭ་ལབ་ར། བ་ཚྭས་ལྦ་བ་འཇོམས་པར་བྱེད་པ་ཡིན། ད་དེ་ཡིན་དུས་ཙམ་པ་ད་བ་ཚྭ་རིགས་དེ་ཡོད་རྒྱུ་དེ་ཁ་ལག་དེ་ཉུང་དུ་ཟ། ཨོ་ཡི་ཌིན་ཡོད་རྒྱུ་ཁ་ལག་དཔེ་བཞག་ན་ཨ་ནི་མཚོ་ཡི་ནང་གི་ཁ་ལག་ཡོད་རྒྱུ་རིགས་དང་ཨ་ནི། མཚོ་ཡི་ནང་གི་ཁ་ལག་ཟེར་དུས་མཚོ་ཡི་ནང་གི་སྲོག་ཆགས་ཀྱི་དེ་ཚོ་དེ་འདྲ་མང་ཆེ་ལ་བ་ཚྭ་ཤུགས་ཆེན་པོ་ཡོད་རེད་ལབ་པ་རེད། ཉ་ཤ་རིགས་དཔེར་ན་ཉ་ཤ་འདྲ་བོ་དང་དེ་ཡང་ནང་བཞིན་གྱི་ད་ལྟ་ཨ་ནི་དཀར་ཆུ་རིགས་བྱས་ཨ་ནི་སྒོ་ང་དེ་ཚོ་ལ་ཡིན་ན་བ་ཚྭ་ཏོག་ཙམ་མང་པོ་ཡོད་རེད། ད་གལ་ཏེ་ཐའི་རོ་ཌི་ན་ཚ་དེ་མཁྲིས་པ་དང་འབྲེལ་བ་དང་ཧའི་པར་ཐའི་རོ་ཌི་ཛམ་ཡིན་ན་དེའི་རིགས་དེ་ཁ་ལག་དེ་ཏོག་ཙམ་ཉུང་དུ་ཟ་དགོས། དེ་ཚོ་ལ་གཟབ་གཟབ་བྱེད་དགོས་དེ་གལ་ཆེན་པོ་ཆགས་ཀྱི་རེད་བ། དེའི་ཆེད་ད་ཧའི་པོ་ཐའི་རོ་ཌི་ཛམ་ད་ཡི་དེ་ལ་དམིགས་བསལ་གྱི་ཁ་ལག་ག་འདྲ་འདྲ་བོ་བསྟེན་དགོས་རེད་ཟེར་དུས་ཙམ་པ། ད་ཧའི་པོ་ཐའི་རོ་ཌི་ཛམ་དེ་ག་འདྲ་རེད་ཟེར་ན་ཁོ་རང་བཞིན་གྱི་ཁོ་རང་གཟུགས་པོ་དཔེ་ཁ་ལག་ག་ཚོད་ཟ་ནའང་བཅུད་འགྲོ་མ་ཐུབ་མཁན་ཅིག་རེད། ད་འདི་ལ་གལ་ཆེ་ཤོས་ཤིག་ང་ཚོ་ཨིན་སྐད་ཐོག་ཟེར་ན་ཕའི་བར་སི་རིཆ་ཕུཌ་ལབ་ཡ་ཅིག་དང་ཕའི་བར་སི་ཁ་ལག་དེ་ཞུ་དགོས་ཀྱི་རེད། གཙོ་བོ་དེ་ང་ཚོ་ལ་ཕའི་བར་སི་རིཆ་ཕུཌ་ལབ་དུས་ཙམ་པ་ང་ཚོ་ག་རེ་ལབ་དགོས་རེད་ཟེར་ན། ཁ་ལག་དེ་ནང་ལ་ང་ཚོ་ཁ་ལག་ཞུ་ཡས་ང་ཚོ་ནམ་རྒྱུན་ཁ་ལག་ག་རེ་ཟ་ན་སེ་ལེཌ་ལབ་ཅིག་ཟ་གི་རེད་དེང་སང་། འོ་དེ་ག་རེ་བྱས་ནས་ཟ་གི་རེད། ཁ་ལག་དེ་ཟ་ནས་ཞུ་ཡས་ཆེད་དུ་ཟ་གི་རེད། འོ་དེ་ད་ཕའི་བར་རིཆ་ཕུཌ་དེ་ཚོ་ཟ་དགོས་རེད། ད་དཔེ་བཞག་ན་ཚལ་དང་སྔོ་ཚལ་དང་ཤིང་ཏོག་རིགས་དེ་ཚོ་ཡིན་ན་ཚང་མ་ལ་ཕའི་བར་ཡག་པོ་ར། འོ་ད་དེ་འདྲའི་རིགས་ཁ་ལག་དེ་ཡག་པོ་ཟ་དགོས་ཀྱི་རེད། Fiber rich food རེད་བ། ཨ་ནི་གཉིས་པ་དེ་གལ་ཆེ་ཤོས་ཅིག་ད་ཧའི་པོ་ཐའི་རོ་ཌི་ཛམ་ཟེར་མཁན་དེ་ཁོ་ནམ་རྒྱུན་ཐའི་རོ་ཌི་ཧོར་མོན་ཉུང་དྲགས་ར། ད་ཐའི་རོ་ཌི་ཧོར་མོན་དེ་མང་དུ་སྤར་ཡས་དེ་ཨོ་ཡི་ཌིན་ལབ་ཡས་དེ། ད་ལྟ་ང་ཚོ་བ་ཙ་ད་གིན་ངས་གོང་དུ་ཞུ་བ་ནང་བཞིན་བ་ཙའི་ལྦ་བ་འཇོམས་པར་བྱེད་པའི། ད་དཔེ་བཞག་ན་ང་ཚོ་འདི་ལ་ཨོ་ལྦ་བ་ཆུང་ངུ་ཅིག་འདུག་དེ་ཡང་ནམ་རྒྱུན་མི་ཁ་ཤས་དེ་འདྲའི་ཆེན་པོ་ཡོང་གི་རེད། དེ་བ་ཙ་དེ་གིས་འཇོམས་ཀྱི་རེད་ལབ་དགོས་རེད། ཨོ་ཡི་ཌིན་ཧོར་མོན། ད་དེ་དང་ཐའི་རོ་ཌི་དང་འབྲེལ་བ་ཆགས་འདུག་ད་ར། ད་དེ་གིས་འཇོམས་ཀྱི་ཡོད་དུས་ཙམ་པ་ད་བ་ཙ་དེ་གི་ཡོད་མཁན་གྱི་ཁ་ལག་དེ་ཚོ་ཟ་བར། དཔེར་ན་ཉ་ཤ་ལ་སོགས། ཨ་ནི་ག་རེ་ཟེར། མཚོ་ནང་གི་སྲོག་ཆགས་དེ་ཚོའི་ཁ་ལག་རིགས་དང་། དེ་ག་ནང་བཞིན་དཀར་ཆུ་རིགས་དང་སྒོ་ང་ལ་སོགས། ད་དེ་ཚོ་ཟ་དགོས་རེད། དེ་ཚོ་གིས་ཕན་གྱི་རེད་ལབ་རེད། དེ་ཡིན་དུས་ཙམ་པ་ད་དེ་མཉམ་དུ་ད་ལྟ་དེ་ག་རེ་ཟེར། འདི་ལ་དམིགས་བསལ་གྱི་ད་ལྟ་ཧའི་པོ་ཐའི་རོ་ཌི་ཛམ་དེ་ལ་ཨའི་རོན་དང་ཛིང་ལབ་ཡ། ཛིང་དེ་གཉིས་དེ་གི་དཔེ་གལ་ཆེན་པོ་རེད། གང་ཡིན་ཟེར་ན་ད་ང་ཚོ་ཁ་ལག་དེ་ཟ་ནས་བཅུད་ལ་འགྲོ་ཐུབ་ཀྱི་མེད་དུས་ཙམ་པ་ཨ་ནི་ཁྲག་དེ་གི་སར་ཀུ་ལེ་ཤན་དེ་དཔེ་སྐྱོ་བོ་ཆགས་ཀྱི་རེད་བ། ད་ཨའི་རོན་ད་གལ་ཏེ་ཨའི་རོན་ཉུང་དྲགས་པ་ན་གཟུགས་པོ་ནང་ཁྲག་ཉུང་། ད་དེང་སང་མི་མང་པོ་ཅིག་ཤ་རྒྱགས་པ་ཞེ་པོ་ཅིག་ཡིན་ན་ཁྲག་དཔེ་ཉུང་ཉུང་ཡོད་དེ་ངས་བརྗོད་རེད། དེ་ཚང་མ་ཨའི་རོན་ཉུང་ཉུང་རང་ཡོད་རེད། གཟུགས་པོ་ནང་ཁྲག་གི་སར་ཀུ་ལེ་ཤན་སོགས་འཁོར་སྐྱོད་དེ་ཉུང་ཉུང་ཆགས་ཀྱི་རེད་བ། ཡིན་པ་སོང་ཙང་འདི་ཚོ་ཨའི་རོན་དང་ཛིང་ལབ་དེ་ཡག་པོ་ཟ་དགོས་རེད། ད་འོ་ན་འདི་གཉིས་ལ་སྤྱོད་ལམ་ག་འདྲས་བསྟེན་དགོས་རེད་ཟེར་ན། སྤྱོད་ལམ་ཡང་རྦད་ཀྱི་ལྡོག་ཟླ་རེད། ད་དཔེར་ན་ཧའི་པར་ཐའི་རོ་ཌི་ཛམ་ཟེར་མཁན་དེ་གཉིས་དེ་མཁྲིས་པ་དང་ཤུགས་ཆེན་པོ་ཡོད་པ་སོང་ཙང་ཚ་བ་ཤས་ཆེན་པོ་རེད། གཟུགས་པོ་ལ་ཚ་བ་ཤས་ཆེན་པོ་ནི་གནམ་གཤིས་ཡིན་ན་དོ་གི་གྲང་བ་དང་བསིལ་གྲིབ་ལ་བསྡད་ཡ་དང་རེད་བ། ཨ་ནི་ལུས་སྦྱོང་དེ་ཚོ་ཧ་ཅང་གི་ཛ་དྲག་པོ་དེ་འདྲས་བྱེད་ཡ་ཡོད་མ་རེད་རེད་བ། ཨ་ནི་སོ་སོའི་གཟུགས་པོ་དེ་ལ་ཨ་ནི་ཆུ་ཡིན་ན་དོ་གཟུགས་པོ་དེ་ཚོ་ཆུ་གྲང་མོ་ལ་བཀྲུས། ཨ་ནི་ཅིག་དེ་ལ་དཔག་པའི་ཅིག་གནམ་གཤིས་དོ་བསིལ་གྲིབ་ལ་གློག་ཚ་བོ་ཚ་བོ་དེ་འདྲ། གློག་དཔེ་གསལ་བོ་དེ་ལ་པར་ཉི་མ་ཚ་བོ་དེ་ལ་མ་བསྡད་ཡ་འགྲོ། འོ་དེ་འདྲ་བྱེད་དགོས་རེད། ད་གལ་ཏེ་ཧའི་པོ་ཐའི་རོ་ཌི་ཛམ་ཟེར་མཁན་དེ་བད་ཀན་དང་འབྲེལ་བ་ཤུགས་ཆེན་པོ་ཆགས་རེད། དེ་འདྲ་ཡིན་ན་ད་ག་རེ་བྱེད་དགོས་རེད་ཟེར་ན། ཉིན་ལྟར་ལུས་སྦྱོང་བྱེད་དགོས་དེ་ཧ་ཅང་གི་གལ་ཆེན་པོ་རེད། མཚན་མོ་གཉིད་དུས་ཐོག་ཏུ་ཉལ་ཡ་དང་། གཉིད་ཏག་ཏག་ཉལ་བ་ཡིན་ན་ཡང་གཉིད་ཉལ་དགོས་དེ་གི་གལ་ཆེན་པོ་རེད། ད་ང་ཚོ་གཟུགས་པོ་ལ་ད་དེ་གཉིད་དེ་སྐོར་ལ་ངས་བྱེད་ཤེས་དགོས་ས། ཨ་ནི་ཁ་ལག་ག་རེ་ཟེར་དགོས་རེད། ཁ་ལག་དེ་ཞུས་ཚར་ར་འོང་ད། ཨ་ནི་ད་ལྟ་གཟུགས་པོ་ལུས་སྦྱོང་བྱེད་ཡ་དང་། ཨ་ནི་གཟུགས་པོ་ག་དུས་ཡིན་ན་ཅིག་ཨེག་ཊིབ་བསྡད་བྱེད་པ། འོ་དེ་ཚོ་ཧ་ཅང་གི་གལ་ཆེན་པོ་རེད། ཨ་ནི་དམིགས་བསལ་གྱི་ཧའི་པོ་ཐའི་རོ་ཌི་ཛམ་ཟེར་མཁན་དེ་ད་ལྟ་ངས་བད་ཀན་དང་ཤས་ཆེ་བ་ཡོད་ཡིན་སྐད་ཆ་ཡིན་ན་ཏོག་ཙམ་མང་པོ་བཤད་ཡ་དང་། ཨ་ནི་ཅིག་ལུས་ངག་ཡིད་གསུམ་གྱི་ཐོག་ནས་ཨ་ནི་རྩོལ་བ་ཏོག་ཙམ་མང་པོ་བྱེད་དགོས་ཀྱི་རེད། ད་འདི་ང་ཚོ་གསོ་བ་རིག་པའི་ཐོག་ནས་བད་ཀན་དང་རྦད་ཀྱི་ཁོ་རང་གཅིག་པ་གཅིག་རྐྱང་ལབ་ན་ཡང་ད་མ་འགྲིག་པ་ཡོད་མ་རེད། ཁོ་ཁ་ལག་ཞུ་དགོས་མ་ར། འདི་ཁོ་དེ་ཡིན་དུས་ཙམ་པ་ད་འདི་ག་ཙམ་ཡིན་ར་རྣམ་པ་ཚོ། དེ་ནི་ད་ད་ལྟ་ངས་སྤྱིར་བཏང་གི་ད་སོ་སོ་ག་རེ་ཞུ་དགོས་བསམ་ན་དེ་ཏག་ཏག་དེ་ད་ཁ་ཤས་ཆེ་ཡོད་ས་རེད། གང་ལྟར་ཀྱང་ད་འདི་ཚོ་ལ་ངས་གཙོ་བོ་དེ་ག་རེ་རེད་ཟེར་ན། རྣམ་པ་ཚོ་ལ་ཨ་ནི་ཅིག་དེ་འདྲའི་སྐོར་ལ་ཅིག་ཡག་པོ་ཅིག་དོ་སྣང་དང་ཐུགས་སྣང་གནང་བ་ཡིན་ན། སོ་སོ་ན་ཚ་ག་འདྲའི་འདྲ་བོ་ཅིག་ཡིན་ན། ནད་ན་ཚ་སྔོན་འགོག་བྱེད་ཡ་རེད། ན་ཚ་དྲག་ཡ་རེད། སོ་སོའི་གཡས་གཡོན་གྲོགས་པོ་གྲོགས་མོ་སུ་དང་སུ་ལ་དེ་འདྲ་ཡོད་ན། སོ་སོ་ཏོག་ཙམ་ཅིག་གོ་རྟོགས་ཅིག་ཡོད་ན་རྦད་ཀྱི་ཁོ་ན་ནག་ཁུང་ལ་འགྲོ་གི་མ་རེད། ང་ཚོ་དེང་སང་རྨོངས་དད་ལབ་ཡ་རེད་དང་། མིག་བཙུམ་ནས་འགྲོ་ཡ་ལབ་རེད། དེ་འདྲའི་ཡོང་གི་མ་རེད། དེ་འདྲ་བསམ་པ་ཏོག་ཙམ་ཅིག་གོ་རྟོགས་ཅིག་སེལ་བ་ན་མ་རིག་གི་མུན་པ་ལབ་ཡ་རེད། ཏོག་ཙམ་ཅིག་གསལ་པོ་བྱུང་བ་ཡིན་ན་སོ་སོ་ལ་ཏན་ཏན་ཕན་ཐོགས་ཀྱི་རེད་ད། ང་ཚོ་མི་གཅིག་ཤི་ནས་ཡང་ང་ཚོ་མཆོད་མེ་སྤར་དགོས་ཡ་རྒྱུ་མཚན་ག་རེ་རེད་ཟེར་ན། ལམ་ཁ་ཏོག་གསལ་པོ་ལེན་འོང་ཟེར་ནས་ཡིད་ཆེས་རེ་བ་ཡིད་ཆེས་ཅིག་དགོས་ར། དེ་ཡིན་དུས་ཙམ་པ་ནད་རིགས་ན་ཚ་ཟེར་མཁན་དེ་ང་ཚོ་མི་སུ་དང་སུ་དང་སུ་དང་ག་འདྲས་ཅིག་ཡིན་ན་ཚང་མ་ལ་འབྲེལ་བ་ཆགས་བསྡད་ཡོད་ར། མི་ཚེ་དང་ཐད་ཀར་འབྲེལ་བ་ཆགས་བསྡད་ཡོད་པ། དེ་ལ་ཏོག་ཙམ་གྱི་འཕྲོད་བསྟེན་གྱི་གོ་རྟོགས་དེ་སོ་སོ་སོ་ཏོག་ཙམ་ཅིག་ཐུགས་སྣང་གནང་ཐུབ་པ་ཡིན་ན། མི་ཚེ་ལས་སླ་འགྲོ་ཡོད་ལ་དངོས་གནས་རེད་བ་རེད། འོ་དེ་ག་ཙམ་ཡིན་ད། དེ་ངའི་མདུན་ནས་མར་གཙོ་བོ་དེ་སོ་སོ་ལ་འཕྲོད་བསྟེན་བྱེད་སྟངས་དང་ན་ཚ་དེ་ཚོ་སོ་སོ་སོ་ཏོག་ཙམ་ཅིག་སྔོན་འགོག་བྱེད་ཐུབ་ཡ། སོ་སོ་གོ་རྟོགས་ཡག་པོ་ཡོད་ན་ཨ་ནི་ན་ཚ་ནད་ན་ཚ་ཡོང་བ་དང་ཅིག་ང་ཚོ་ཅིག་མི་རིགས་དེ་དང་ཅིག་རྒྱལ་ཁབ་དེ་ལ་ཅིག་མི་ཟེར་མཁན་དེ་འཕྲོད་བསྟེན་དང་བདེ་ཐང་གི་ཤེས་བྱ་དེ་ཏོག་ཙམ་ཡག་པོ་སྤེལ་ན་རང་བཞིན་གྱིས་ཡར་རྒྱས་འགྲོ་ཡོད་ར། གང་ཅིའི་ཐོག་ནས་ཡིན་ན་ཡར་རྒྱས་འགྲོ་གི་རེད་བ། འོ་དེ་རེ་བ་ཡིད་ཆེས་བྱས་ནས་ངས་འདུག་སེ་བྱས་ནས་འཕྲོད་བསྟེན་གླེང་སྟེགས་ནས་རྒྱུན་དུ་དེ་འདྲའི་གི་སྐད་ཆ་བཤད་འབད་བརྩོན་བྱས་ཡིན། རྣམ་པ་ཚོ་ཚང་མས་ཀྱིས་ཡག་པོ་འདུག་ཟེར་ནས་ཡར་མར་བརྒྱུད་སྐུལ་གནང་རོགས་དང་། ལྷག་པར་དུ་ད་ལྟ་ཐའི་རོ་ཌི་ན་ཚ་སྐོར་ལ་ཡོད་མཁན་ཐའི་རོ་ཌི་ན་ཚ་ཡོད་མཁན་འགྲོ་ཡིན་ན་དེ་ཚོ་ལ་བརྒྱུད་སྐུལ་གནང་རོགས་གནང་ཟེར་ངའི་རེ་བ་ཡིན། ད་ནི་རྣམ་པ་ཚོ་ཚང་མ་སླར་ཡང་ལེ་ཚན་རྗེས་མའི་ནང་དུ་མཇལ་ཡོང་། ཐུགས་རྗེ་ཆེ།